This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་12པ་གི་ཚེས་26དང་། ཕྱི་ལོ་2025ལོ་ཡི་ཕྱི་ཟླ་2པའི་ཚེས་24། གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར། བོད་དིང་རི་ཁུལ་དུ་ས་འགུལ་གྱི་ཁྲོད་དུ་རྐྱེན་འདས་སུ་སོང་བ་ཚོ་གི་ཆེད་དུ། རྒྱ་གར་བྱང་ཤར་ཁུལ་དུ་མཆོད་འབུལ་སྨོན་ལམ་ཚོགས་ཡོད་པའི་གི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བོད་ཀྱི་སྐད་ཡིག་གཅེས་འཛིན་གྱི་ཐད་ལ་གལ་གནད་སྐོར་གྱི་ཆེད་སྒྲིག་གི་ལེ་ཚན་ཞིག་དང་། མཐའ་མཇུག་ཏུ་དེང་དུས་ཀྱི་རྒྱ་ནག་ཞེས་པའི་ལེ་ཚན་ཞིག་དང་བཅས། ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། བོད་དིང་རི་ཁུལ་དུ་ས་འགུལ་གྱི་ཁྲོད་ལ་རྐྱེན་འདས་སུ་སོང་བ་ཚོ་གི་ཆེད་དུ་རྒྱ་གར་བྱང་ཤར་སྒང་ཏོག་ཁུལ་དུ་མཆོད་འབུལ་སྨོན་ལམ་ཚོགས་ཡོད་འདུག་དེ་ཡང་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་བའི་གི་ནང་། སྒང་ཏོག་ཁུལ་དུ་གནས་སྡོད་བོད་མི་ཚོ་གིས་བོད་ཀྱི་གཞིས་ཀ་རྩེ་ཁུལ་གྱི་དིང་རི་རྫོང་དུ་ས་འགུལ་གྱི་གོད་ཆག་གི་འོག་འདས་གྲོངས་སུ་སོང་བ་ཚོ་གི་ཆེད་དུ་བདུན་ཚིགས་བདུན་པ་ཞེ་དགུར་མཆོད་འབུལ་སྨོན་ལམ་ཚོགས་ཡོད་འདུག་སྒང་ཏོག་བོད་ཀྱི་སྲོལ་རྒྱུན་སྐོར་བྲོ་ཚོགས་པ་གི་གོ་སྒྲིག་གི་འོག་འདི་ཚེས་23གི་ཉིན། ཉེ་ཆར་བོད་ཀྱི་གཞིས་ཀ་རྩེ་ཁུལ་གྱི་དིང་རི་རྫོང་དུ་ས་འགུལ་གྱི་གོད་ཆག་གི་འོག་ལ་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཞེ་དགུ་ཉིན་མོ་སྒང་ཏོག་གུ་རུ་སྐུ་འབུམ་སྟག་ལུང་གསང་སྔགས་ཆོས་འཁོར་གླིང་དུ་སྤྲུལ་སྐུ་ངག་དབང་བསྟན་འཛིན་ལགས་དང་། སྤྲུལ་སྐུ་ཆོས་དབྱིངས་རང་གྲོལ་ལགས་གཉིས་དབུ་བཞུགས་ཀྱི་ཐོག་ནས་སྒང་ཏོག་ས་གནས་འགོ་འཛིན་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཡི་ཚོགས་སྡེ་ཁག་གི་སྐུ་ཚབ། དགེ་འདུན་པ་དང་ས་གནས་མི་མང་འདུ་འཛོམས་ཀྱིས་ཉིན་གཅིག་གི་རིང་ལ་ཞབས་རིམ་གསོག་སྒྲུབ་དང་མར་མེ་སྟོང་མཆོད་ཞལ་བཞེས་གནང་སྟེ་ཉིན་རྐྱང་མཆོད་འབུལ་སྨོན་ལམ་གནང་ཡོད་འདུག་བསྟན་འཛིན་འགྱུར་མེད་ལགས་ཀྱིས་མཆོད་འབུལ་སྨོན་ལམ་ཞུས་པའི་གི་དམིགས་ཡུལ་སྐོར་འགྲེལ་བརྗོད་གནང་དོན་ལ། བོད་དིང་རི་ཁུལ་དུ་གནམ་གྲང་མོ་ས་དཔེ་བོད་ཀྱི་ཕལ་ཆེར་ས་གྲང་ཤོས་དང་ཅིག་དཀའ་ངལ་ཆེ་ཤོས་དེ་འཁེལ་གྱི་རེད། ཨ་ནི་འདི་ལ་ད་ལྟ་ཁོང་ཚོ་ཕ་གིར་སོ་སོའི་ཁང་པ་དང་རྩ་མེད་ཕྱིན་རྗེས་ལ་སོ་སོའི་ནང་དེ་གི་ད་ཅིག་གི་ཕ་མ་ལྷག་སྤུ་གུ་ས་འོག་ལ་འདས་གྲོངས་ཕྱིན་གྱི་ཡོད་རེད། ཁ་ཤས་ཅིག་སྤུ་གུ་ལྷག་ཕ་མ་འདས་གྲོངས་ཕྱིན་གྱི་ཡོད་རེད། ཨ་ནི་ཁོང་རྣམ་པ་སོ་སོའི་ནང་ལ་ཅིག་གི་ད་སོ་ཅིག་གི་ཕྱག་མཆོད་འབུལ་བྱེད་ཀྱི་གོ་སྐབས་འདྲ་ཕལ་ཆེར་དཀོན་པོ་རེད་བསམ་གྱི་འདུག་སོ་སོ་བསྡད་ས་ཡོད་མ་རེད། ཁོས་ད་གུར་ཅིག་ནང་ལ་བཞག་བཞག་ཡོད་རེད། དེ་སོང་ཙང་ནས་ཨ་ནི་ད་ཞག་ཞེ་པོ་ཞིག་ཏུ་ལས་ཅིག་ང་རང་ཚོས་ག་འདྲ་ཡིན་པ་ཡིན་ནས་ཅིག་ཚོགས་བསགས་ཡ་དེ་ཆེད་དུ་ང་ཚོ་གསུང་ཚོགས་ཕུལ་གྱི་ཅིག་ཞག་ཞེ་པོ་ཞེ་པོ་དེ་ལ་ཅིག་ཡོད་རེད། ལུགས་སྲོལ་ཅིག་དེ་ཅིག་ང་ཚོས་ཁོང་རྣམ་པ་ཚོ་ལ་ཚོགས་བསགས་ཡ་དང་ཨ་ནི་མགྱོགས་ན་མྱུར་དུ་ང་ཚོས་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ལ་སྐྱེ་བ་ཞིག་ཞུ་ཡ་ཅིག་ཞིག་རེད། སྤྱིར་སྒང་ཏོག་ཁུལ་དུ་བོད་ཀྱི་ལོ་གསར་མི་མང་ཚོ་འདུ་འཛོམས་དང་གཞས་སྣ་འཁྲབ་སྟོན་སོགས་ཀྱི་ཐོག་ནས་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་། གོད་ཆག་གི་འོག་ལ་འདས་གྲོངས་སུ་སོང་བ་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ལོ་གསར་གྱི་སྐབས་མི་ཚོགས་འདུ་འཛོམས་གནང་སྟེ་གཞས་སྣ་འཁྲབ་སྟོན་སོགས་དགའ་སྤྲོ་ཡི་རྣམ་པ་མེད་པའི་གི་ཐོག་ནས་སྲུང་བརྩི་ཞུ་རྒྱུ་ཡིན་པ་སྒང་ཏོག་ས་གནས་འགོ་འཛིན་དོན་གྲུབ་རོང་པོ་ལགས་ཀྱིས་ངོ་སྤྲོད་གནང་ཡོད་པ་རེད། དུས་རྒྱུན་ཡིན་ན་ང་ཚོ་ད་ཅིག་ལོ་གསར་ཞབས་བྲོ་འཁྲབ་ཡ་ད་ཅིག་འདི་འདྲའི་དགའ་དགའ་སྐྱིད་སྐྱིད་བྱས་ད་མི་འཛོམས་འདུ་འཛོམས་བྱས་འདི་འདྲ་ཡོང་གི་ཡོད་པ་རེད། ད་ད་ལོའི་འདི་སྐུ་མོ་གོ་བྱས་ད་ལྟའི་ཉེ་བའི་ཆར་ལ་ད་ལྟ་བཀའ་ཤག་ཕེབས་ན་འདི་ནི་མ་གསལ་བསྒྲགས་ང་ཚོ་དགའ་དགའ་སྤྲོ་སྤྲོ་དེ་ཚོ་གྲ་རྒྱས་པོ་དེ་རུ་མོ་གོ་ཐོག་ལས་ད་ད་རིང་རིམ་པ་ཡིན་པ་ཆ་བཞག་ནས་ང་ཚོ་ཕ་གིའི་ད་བོད་ཀྱི་གནད་དོན་བྱུང་དོན་རྐྱེན་དེ་བྱུང་རྗེས་49ང་ཚོ་ད་ལྟ་སྒང་ཏོག་གུ་རུ་ལྷ་ཁང་དེ་འདུ་འཛོམས་གནང་རྗེས་མཆོད་འབུལ་འདུ་བྱས་རྗེས་ཞུ་བཞིན་པ་ཡིན་ཞུ་ཡ་ཡིན། ཡང་བཙན་བྱོལ་བོད་མི་ཡི་སོ་ནམ་ཡར་རྒྱས་གཏོང་ཕྱོགས་ཀྱི་ལྷན་ཚོགས་མཇུག་སྒྲིལ་བ་དང་བསྟུན་ནས་སོ་ནམ་སྲིད་ཇུས་བསྐྱར་བཅོས་ཀྱི་གྲོས་ཆོད་ཁག་ཅིག་གཏན་འབེབས་བྱུང་ཡོད་འདུག་ཟླ་བ་འདིའི་ཕྱི་ཚེས་20ནས་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་གི་འོག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པིའི་ནང་སྲིད་ཤེས་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ནང་དུ། བཙན་བྱོལ་བོད་མི་ཡི་སོ་ནམ་གཞིས་ཆགས་ཁག་12ཀྱི་ས་གནས་འགོ་འཛིན་དང་། སོ་ནམ་སློབ་སྟོན་པ་རྣམས་ལྷན་འཛོམས་ཀྱིས་བོད་མིའི་སོ་ནམ་སྲིད་བྱུས་ལ་བསྐྱར་བཅོས་གནང་བ་དང་བཅས་པའི་གི་གྲོས་ཆོད་ཁག་ལྔ་དྲུག་ཙམ་ཞིག་གཏན་འབེབས་བྱུང་ཡོད་སྐོར་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཡང་སུད་སི་དོན་གཅོད་ཁང་གི་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་ཡིས་རྒྱ་རིགས་ཚོ་གིས་རྒྱ་ནག་ལ་ངོ་རྒོལ་ལས་འགུལ་ཞིག་སྤེལ་བའི་གི་ནང་ལ་མཉམ་ཞུགས་ཀྱིས་གཏམ་བཤད་གནང་ཡོད་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ནང་གནས་ཚུལ་སྤེལ་བ་ལ་ལྟ་ན། ཕྱི་ཚེས་22ཀྱི་ཉིན་སུད་སི་དོན་གཅོད་ཁང་གི་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་སུད་སི་གྲོང་ཁྱེར་སྦར་སིལ་དུ་སོང་ནས་ས་ཁུལ་དེ་ཡི་རྒྱ་རིགས་ཡེ་ཤུ་ཆོས་ལུགས་པ་ཡི་ཆོས་ཚོགས་གཉིས་ཀྱིས་གོ་སྒྲིག་བྱས་པའི་གི་2024གི་ལོ་ཡི་ཟླ་བ་4པ་ཡི་ནང་ལ། རྒྱ་ནག་གི་ཇི་ལིན་ཞིང་ཆེན་གྱི་ནང་དུ་ཆོས་དད་པ་648འཛིན་བཟུང་བྱས་ནས་མནར་གཅོད་བཏང་ཡོད་པའི་གི་བྱ་སྤྱོད་ལ་ངོ་རྒོལ་ལས་འགུལ་ཞིག་སྤེལ་བའི་གི་ནང་མཉམ་ཞུགས་བྱས་ཡོད་འདུག། སྐབས་དེ་དུས་སངས་རྒྱས་སྐྱབས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ལ་ཕྱོགས་ཡོངས་ནས་རྒྱ་སྒྱུར་གྱི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད། ལྷག་པར་དུ་ཞི་ཅིན་ཕིང་གིས་སྲིད་དབང་བཟུང་བ་ནས་བཟུང་བོད་མི་ཚོ་གིས་རྒྱ་ནག་གཞུང་ལ་ཁ་གཏད་བྱས་ནས་ལོ་ངོ་66ཙམ་ཞིག་སོང་ཡོད་ཀྱང་ད་ལྟ་མུ་མཐུད་ནས་ཁ་གཏད་བྱེད་ཀྱི་ཡོད། ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོ་ནི་བོད་ནང་དང་རྒྱ་ནག་གི་ནང་ལ་དཀའ་སྡུག་མྱོང་མཁན་ཚོ་ཡི་མགྲིན་ཚབ་པ་བྱ་དགོས། ངེས་པར་དུ་ཁོ་ཚོ་ཡི་ཆེད་དུ་སྐད་འབོད་བྱེད་དགོས། ཁྱེད་རང་ཚོ་གོང་དུ་གཏོང་བའི་གཞས་ཀྱི་ནང་ས་དམ་གྱི་སྡུག་གྱོང་ཉི་མ་འོག་ཏུ་བསྟན་དགོས་ཟེར་བ་ལྟར། ང་ཚོས་རྒྱ་ནག་གཞུང་གི་སྤྱོད་ངན་ཐེར་འདོན་གྱིས་འཛམ་གླིང་ཡོངས་ལ་ཤེས་བཅུག་དགོས་ཞེས་གསུངས་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། དེ་རིང་གི་ཆེད་སྒྲིག་ལེ་ཚན་གྱི་ནང་བོད་ཡིག་དཔེ་དེབ་ཚོང་གཉེར་དང་བོད་ཡིག་གི་བྲིས་སྦྱོང་དཔེ་དེབ་སོགས་ཀྱི་སྐད་ཡིག་གཅེས་འཛིན་གྱི་ཐད་ཀྱི་གལ་གནད་ཀྱི་སྐོར། གསར་འགོད་པ་ལོ་ཡག་བཀྲ་ཤིས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། སྤྱིར་བཏང་བོད་པའི་སྤྱི་ཚོགས་ནང་དུ་ཚོང་གཉེར་ལས་རིགས་འདྲ་མིན་བྱེད་མཁན་མང་པོ་ཡོད་ལ། གྲུབ་འབྲས་ཐོན་མཁན་ཡང་གང་མང་ཞིག་ཡོད་མོད། འོན་ཀྱང་བོད་ཡིག་དཔེ་དེབ་དང་ལྷག་པར་དུ་བོད་ནང་གི་དཔེ་དེབ་ཚོང་གཉེར་བྱེད་མཁན་ཉུང་ཉུང་ཡིན་འདུག། མི་ཚང་མས་དཔེ་དེབ་ཚོང་གཉེར་བྱེད་ཀྱི་ཡོད་པ་མཐོང་བ་ལས། དེ་ཡི་དགོས་དམིགས་དང་རྒྱབ་ལོགས་ཀྱི་གནས་ཚུལ་སོགས་གདོང་ལེན་བྱེད་དགོས་པའི་གནད་དོན་གང་ཞིག་བྱུང་གི་ཡོད་མེད་ཤེས་རྟོགས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་རེད། ཐེངས་འདིར་གནད་དོན་དེ་དང་འབྲེལ་བའི་ཐོག་ལ་བལ་ཡུལ་ནོར་བཟང་དཔེ་ཁང་གི་སྦྱིན་བདག་ལི་ཐང་དབྱིན་ཉི་ལགས་སུ་བཅར་འདྲི་ཞུས་པའི་ལེ་ཚན་ཞིག་གསན་རོགས་གནང་། ཐོག་མར་བོད་ནང་གི་དཔེ་དེབ་ཚོང་གཉེར་བྱེད་དགོས་དོན་གང་ཡིན་མིན་གྱི་ཐད་ལ་ལི་ཐང་དབྱིན་ཉི་ལགས་ཀྱིས། གཅིག་ནས་སོ་སོའི་སློབ་སྦྱོང་དེའི་ཁ་ནས་བྱས་ནས་བྱུང་བ་ཡིན་པ་དང་ལྟོ་གོས་ཆེད་དུ་ཡིན་པ། གཉིས་ནས་བོད་ནང་གི་དཔེ་དེབ་རག་ཁག་པོ་ཡིན་དུས་ཀློག་པ་པོ་རྣམས་ཀྱི་དགོས་མཁོ་སྐོང་རྒྱུ་དང་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱ་རྒྱུ་ཡོད་པ། དེ་ཙམ་དུ་མ་ཡིན་པ་སོ་སོ་རང་ཉིད་ཀྱི་ཁེ་ཕན་མང་པོ་ཡོད་པ་དང་དཔེ་དེབ་བཙོང་རྒྱུ་དེ་རླབས་ཆེན་གྱི་ལས་ཀ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། སྤྱིར་ན་ད་ཁ་རྩང་དེ་རིང་ད་སྔས་མ་ནས་ཟེར་ན་མི་འདུག་མ་འོངས་པ་ལ་ཡང་ཡོང་བ་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་ད་ང་ཚོའི་དཔེ་ཆ་བཞག་ན་སྤྱིར་བཏང་གི་བཤད་སྟངས་ལྟར་བྱས་པ་ཡིན་ན་སྐད་ཡིག་འདི་གལ་ཆེན་པོ་ཡིན་ཙང་ལས་ཀ་བྱེད་ཀྱི་ཡོད་མདོག་མདོག་བྱེད་མཁན་དང་དེ་འདྲ་བྱེད་མཁན་ད་སྤྱིར་བཏང་མང་པོ་ཡོད་རེད་བ། ད་ང་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་ངས་རྒྱུན་དུ་བཤད་བསྡད་ཡོད། བོད་ནང་གི་དེབ་དེ་ཚོང་གཉེར་བྱེད་དགོས་དོན་ག་རེ་རེད་ལབ་པ་ཡིན་ན་ད་བརྒྱ་ཆ་50་50་འདྲ་བ་ཅིག་ཆགས་ཀྱི་འདུག་རེད་བ། བརྒྱ་ཆ་50་དེ་གཅིག་གི་ཆ་ནས་ད་སོ་སོའི་གི་དེའི་ཐོག་ལ་སློབ་སྦྱོང་བྱས་ནས་ཡོང་བ་ཡིན་པ། ཨ་ནི་གཉིས་ཀྱི་ཆ་ནས་སོ་སོའི་ལྟོ་གོས་དང་འབྲེལ་བ་ཡོད་པ། བརྒྱ་ཆ་50་གཞན་དག་དེ་ང་ཚོའི་གི་ད་ལྟའི་སྐད་དང་ཡི་གེ་གི་གནས་བབ་ཟེར་ན་མི་འདུག་ད་ལྟའི་གི་ད་བོད་ནང་ལ་པར་སྐྲུན་བྱས་བཞག་པ་དང་ཕྱི་ལོགས་ནས་པར་སྐྲུན་བྱས་བཞག་པ་དེ་འདྲའི་གི་དེབ་རྩ་ཆེན་པོ་མང་པོ་ཅིག་ག་ས་ག་བ་ནས་ད་ག་ལེ་ག་ལེ་མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་སྔའི་ང་ཚོ་ལམ་ཁ་དེའི་བརྒྱུད་ནས་ད་དེབ་ཀློག་ནས་ཡོང་རེད་བ། དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན་བོད་ནང་གི་དེབ་དེ་རག་ཁག་པོ་ཡིན་པ། རྩ་བའི་གི་ཆ་ནས་གོང་ཚད་དེ་ཚོ་ད་སྐད་ཆ་ཁོ་རང་ཡོད་མ་རེད། ད་ང་ཚོའི་གི་རག་མི་རག་སྐད་ཆ་དེ་དེ་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ཅིག་རག་ན་བསམ། སྔོན་མ་རང་གི་ཉམས་མྱོང་དེ་ལ་བརྟེན་ནས་ད་ད་ལྟའི་གི་ཆ་ལ་སོ་སོའི་རང་དང་འདྲ་བའི་གི་མི་དེ་འདྲ་ལ་ཨ་ནི་དགོས་མཁོ་སྐོང་ཐུབ་ཡག་གི་ཆེད་དུ་ཅིག་གི་དྲན་གི་འདུག་ད་དེ་མ་ཡིན་པའི་གི་སྐད་ཡིག་རྒྱུན་གནས་ཟེར་ན་མི་འདུག་རིག་གཞུང་རྒྱུན་འཛིན་ཟེར་ན་མི་འདུག་ཚང་མ་དང་རང་དེ་ནང་ལ་ཡོད་རེད་བསམ་འདུག་མང་ཆུང་ད་དེ་གཅིག་པོ་ལ་ཁ་གཡར་ནས་ལས་ཀ་བྱེད་བཞག་པ་དེ་འདྲ་རྩ་བ་རང་ནས་མ་རེད། རང་ཉིད་ལ་ཡང་ཁེ་ཕན་ཧ་ཅང་མང་པོ་ཡོད་རེད། གཅིག་ནས་རང་གི་འཚོ་བ་ལ་ཁག་ཐེག་བྱེད་ཐུབ་པ། གཉིས་ནས་རང་གི་སློབ་སྦྱོང་བྱེད་པ་དེ་ལས་ཀ་ད་ག་རང་དེའི་ཐོག་ལ་བཏང་གི་ཡོད་པ། ཨ་ནི་བསམ་ནས་རང་དང་འདྲ་བའི་གི་དེ་སྔའི་གི་མི་དེ་ཚོ་ལ་ཕན་ཐོགས་ཡོད་པ་དེ་འདྲའི་དངོས་ཡོད་གནས་ཚུལ་འདྲ་བོ་ཅིག་ཆགས་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོའི་གི་ད་ལྟའི་གི་ཆ་ལ་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་ངའི་གྲོགས་པོ་ལྡི་ལི་ལ་ཨ་ཚོགས་རིག་འཛིན་ཁོང་གིས་ད་ལོ་མང་པོའི་གི་རིང་ལ་བོད་ནང་ནས་ཡང་དེབ་ལེན་པ་རེད། དེ་འདྲ་ཡིན་ཙང་དེ་ལ་ཡང་ཅིག་རྗེས་སུ་ཡི་རང་བྱེད་ཡ་རེད། ད་ད་ལྟ་ངས་གི་ལེན་གི་ཡོད་རེད། ཁོང་གིས་ལེན་གི་ཡོད་རེད། ད་ལྟ་ཕལ་ཆེར་ཤུགས་ཆེ་བ་འགྲོ་ད་ང་གཉིས་ཆགས་ཀྱི་ཡོད་རེད། ཡང་གཞན་པ་དེ་འདྲ་ལེན་མཁན་ཡང་ཡོད་ཡོད་ས་རེད། དེ་ལེན་ཡ་དེ་ཚོ་ཡང་ད་རྗེས་སུ་ཡི་རང་བྱེད་དགོས་ཡ་རེད་བསམ་གྱི་འདུག་དེ་གལ་ཆེན་པོ་འགྲོ་ཅིག་དེབ་རྩ་ཆེན་པོ་མང་པོ་ཅིག་ག་རེ་རེད་ལབ་ན་ད་ཕྱི་ནང་གཉིས་ཀ་རེད། ད་ན་བོད་ནང་གཅིག་པོ་ཙམ་མ་ཡིན་པ་བཙན་བྱོལ་ནང་ལོགས་ལ་ཡང་ད་ག་རང་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་ཡང་ད་ག་རང་ཆགས་ཀྱི་ཡོད་རེད་བ། དེབ་རྩ་བ་ཆེན་པོ་མང་པོ་ཅིག་ མེད་པ་ཆགས་འགྲོ་ཡོད་རེད། ག་ལེ་ག་ལེ་མེད་པ་ཆགས་འགྲོ། ད་འདི་ནས་ཕར་བརྩིས་པའི་གི་ཕལ་ཆེར་ལོ་40་50་གི་རྗེས་ལ་ད་ང་ཚོས་དེ་དཀའ་ལས་ཁག་པོ་འགྲོ་ཆགས་ཀྱི་རེད་བསམ། ང་རང་དངོས་གནས་སེམས་ནང་ལ་དེ་འདྲ་དྲན་གྱི་འདུག་ད་དེ་ཡང་ཅིག་འཁྲབ་སྟོན་ཙམ་དེ་འདྲའི་སྐད་ཆ་མིན། དེ་ཡིན་ཙང་ནས་ལས་ཀ་དེ་ཚོ་ག་རེ་ཟེར་བ་རེད། དཔེ་མི་སྲིད་པའི་གི་གལ་ཆེན་པོ། ལྷག་པར་དུ་ཁོ་སྤྱི་ཡོངས་ནས་སྟབས་བདེ་པོ་འདྲ་བོ་ཅིག་བསམ་བློ་བཏང་བཞག་པ་ཡིན་ན། ཨ་ནི་རང་གི་དེབ་ཀློག་ཡ་རག་པ། རང་ལ་ཡང་ཁེ་ཕན་ཡོད་པ། གཞན་ལ་ཡང་ཁེ་ཕན་ཡོད་པ། གཞན་ལ་ཕན་མ་ཐོགས་ན་ཡང་གནོད་མ་བྱེད། དེ་ཡང་གཅིག་གི་རིག་གཞུང་དང་འབྲེལ་བ་ཡོད་པ། དེབ་བཙོང་ཡ་དེ་ཆེས་མཆོག་ཏུ་གྱུར་པ་རང་ངོས་ནས་ཡག་པོ་འགྲོ་བཞིན་མཐོང་གི་ཡོད། དེང་སང་སྤྱི་ཚོགས་ནང་དུ་དེབ་མང་ཤོས་གང་ཉོ་རྒྱུ་ཡོད་མེད་ཀྱི་ཐད་ལ་ལི་ཐང་དབྱིག་གཉེན་ལགས་ཀྱིས་རྒྱལ་རབས་ལོ་རྒྱུས་དང་བྱིས་སྒྲུང་། བསྒྱུར་རྩོམ་དང་སྒྲུང་རྩོམ། བརྡ་སྤྲོད་ཕྱོགས་བསྒྲིགས་ཀྱི་དེབ་ཁག་ཡིན་པ་འགྲེལ་བརྗོད་གནང་སོང་། རྩ་བའི་ད་མི་སོ་སོའི་གི་ད་དགའ་ཤོས་མ་འདྲ་བ་རེད་འདུག་བ་ལ། དེ་ནས་ད་བོད་ནང་ནས་ནི་ཡ་དེབ་ལེན་ཡ་དེ་ངེད་ཀྱི་ཐོག་མ་ནས་བཙུགས་དུས་ནས་ཅིག་ཁ་ཕྱོགས་འདྲ་པོ་ཅིག་བཟུང་ཡོད་རེད། དེ་ཡང་ད་ག་ཚོད་ཡང་འཁྲབ་སྟོན་ཙམ་གྱི་མ་རེད། གཙོ་བོ་ག་རེ་རེད་ཟེར་ན་ང་ཚོའི་གི་ཨང་ཀི་དང་པོ་དེ་འདས་ཟིན་པའི་གི་ལོ་རྒྱུས་འདི་ཚོ་ཧ་ལས་པའི་གལ་ཆེན་པོ་ཡིན་ཙང་། ལོ་རྒྱུས་རྒྱལ་རབས་ལོ་རྒྱུས་ཀྱི་སྐོར་གྱི་དེབ་དེ་ཨང་ཀི་དང་པོ་འདྲ་ཅིག་ང་རང་གི་སེམས་ནང་ལ་བཟུང་ཡོད་རེད། དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་འདུག་དེ་མ་ཤེས་ན་རྙོག་དྲ་མང་པོ་ཡོང་གི་ཡོད་རེད། གཉིས་པ་དེ་ད་ལྟའི་གི་ཆ་ལ་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་རེད། ཕྱི་རྒྱལ་ནང་ལོགས་ལ་ཡིན་པ་ཡིན་ན་རེད། དེ་འདྲའི་བྱས་ནས་འཚར་བཞིན་པའི་གི་ནི་གཞོན་སྐྱེས་མང་པོ་ཅིག་གིས་ད་བོད་པའི་གི་སྐད་དང་ཡི་གེ་དེ་ཚོ་དངོས་གནས་ཁ་རྩང་དེ་རིང་གི་དབང་དུ་བཏང་པ་ཡིན་ན། ད་དེ་ལ་ཅིག་གི་དབྱིངས་འདྲ་པོ་ཅིག་སླེབས། དོ་སྣང་སྤྲད་ནས་ད་ནི་ཕ་མ་དེ་ཚོས་གི་ཡང་སྐུལ་མ་བྱས། དཀའ་ལས་བརྒྱབ་ནས་མང་པོ་བྱས་དུས་ཚང་མ་ལ་ཧ་ཅང་གི་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་མ་རེད། སྔ་མ་དང་བསྡུར་བ་ཡིན་ན་ད་ལྟའི་གི་ཆ་ལ་ཡག་པོ་འགྲོ་ཆགས་བསྡད་ཡོད་རེད། ད་གཙོ་བོ་དེ་ག་རེ་ལབ་ན་སྤུ་གུ་ཆུང་ཆུང་དེ་ཚོ་ད་བྱིས་པ་ཟེར་ན་མི་འདུག་ཨ་ནི་ན་གཞོན་ཟེར་ན་མི་འདུག་དེ་འདྲའི་གི་ད་བྱིས་སྒྲུང་དང་འབྲེལ་བ་ཡོད་པ། བྱིས་པའི་རིག་གནས་དང་འབྲེལ་བ་ཡོད་པའི་གི་དེ་འདྲའི་དཔེ་ཆ་མང་པོ་འཁུར་ཡོང་གི་ཡོད་རེད། ད་གསུམ་པ་གི་ཆ་ནས་བཤད་པ་ཡིན་ན་ད་ངེད་ཀྱི་དེབ་རྩ་བའི་གི་དེབ་མང་ཆེ་བ་ཀློག་མཁན་དེ་གྲྭ་པ་རེད། དེ་ཡིན་ཙང་ད་གྲྭ་པ་རྣམ་པ་ཚོ་ལ་གཙོ་བོ་ག་རེ་རེད་ཟེར་ན་ད་ཆོས་ལུགས་ཀྱི་དཔེ་ཆ་ཆོག་ར། ད་དེ་གསུང་འབུམ་དཀོན་པོ་གི་གྲས་རིགས་དེ་མ་གཏོགས་གཞན་པ་དགོས་མ་རེད། ཡིན་ན་ཡང་ད་གྲྭ་པ་དེ་ཚོ་མང་ཆེ་བ་ཅིག་ག་འདྲ་ལ་ཀློག་ཡ་དགའ་བོ་ཡོད་རེད་ལབ་ན། གཅིག་ནས་ད་ཚན་རིག་ལ་སྤྲོ་བ་འཕེལ་གི་རེད། ཚན་རིག་སྐོར་གི་དེབ་འདྲ་པོ། དེ་ནས་བརྡ་སྤྲོད་ཀྱི་སྐོར་གི་དེབ་འདྲ་པོ། དེ་མ་ཡིན་པའི་གི་ད་ཕྱི་རྒྱལ་གྱི་རྩོམ་ཡིག་གྲགས་ཅན་དེ་འདྲའི་ཚུར་བསྒྱུར་བཞག་པ་དེ་གས་དེ་ཡང་ཁོང་རྣམ་པ་ཚོ་ཀློག་ཡ་མཉེས་པོ་ཡོད། དེ་མ་ཡིན་པའི་གི་ད་སློབ་གསོའི་གི་སྐོར། སྒྲུང་རྩོམ་གི་སྐོར། རྩོམ་རིག་བརྩམས་ཆོས་ད་དེ་འདྲའི་ཆོག་ར་དེ་གི་གྲས་དེ་འཁུར་ཡོང་གི་ཡོད་རེད། ད་བཞི་པ་དེ་ནང་ལོགས་ལ་ད་ང་ཚོས་གི་གཞན་པ་ད་དེ་འདྲའི་གི་ཕྱོགས་སྒྲིག་བྱས་བཞག་པ་དེ་འདྲའི་འདུག་རིག་གནས་གི་སྐོར་ལ་ཕྱོགས་སྒྲིག་བྱས་བཞག་པ། དཔེར་ན་གེ་སར་སྒྲུང་གི་སྐོར་ལ་ཕྱོགས་སྒྲིག་བྱས་བཞག་པ། སྨན་གི་སྐོར་ནས་ཕྱོགས་སྒྲིག་བྱས་བཞག་པ། དཔེ་ཆ་ཡིན་པ་ཡིན་ན་དབུ་མའི་སྐོར་ལ་དཔེ་ཚོགས་བྱས་བཞག་པ། འདུལ་བའི་གི་སྐོར་ལ་དཔེ་ཚོགས་བྱས་བཞག་པ། དེ་འདྲའི་གི་དཀོན་པོ་ཡོང་རྒྱུ་ད་རྒྱ་གར་ནང་མེད་རྒྱུ་དེ་འདྲའི་གི་རིགས་དེ་འདྲའི་ཅིག་འཁྱེར་ཡོང་གི་ཡོད་རེད། ད་གཙོ་བོ་ཁ་ཕྱོགས་འདྲ་བོ་ད་དེ་འདྲའི་བྱས་ནས་བཟུང་གི་ཡོད་རེད། སྔར་དང་བསྡུར་ན་དཔེ་ཀློག་བྱེད་མཁན་དང་ཚོང་གཉེར་གྱི་ཁྱད་པར་གང་ཞིག་ཡོད་མེད་དང་དེའི་གདོང་ལེན་གྱི་ཐད་ལ་ལི་ཐང་དབྱིག་གཉེན་ལགས་ཀྱིས་སྔོན་དང་བྱས་ན་དེང་སང་ཡག་ཏུ་མ་གཏོགས་སྡུག་ཏུ་འགྲོ་མེད་པ། ཚོང་གཉེར་གྱི་བརྒྱུད་རིམ་ནང་དུ་ཚང་མ་གཅིག་མཚུངས་ལྟ་རྒྱུ་དེ་གལ་ཆེན་པོ་ཡིན་པ། སྤྱི་ཚོགས་ནང་སྐད་ཆ་ཡག་སྡུག་གཉིས་ཡོང་གི་ཡོད་ཀྱང་བརྒྱ་ཆ་60་ཡག་པའི་ཆ་ཡིན་པ་དང་། བཀོལ་སྤྱོད་བྱེད་མཁན་དག་ཀྱང་སྡུག་ཅག་ལ་ལྟ་རྒྱུ་མེད་པར་དེ་དག་ལས་ལེགས་ཆ་ལེན་གྱི་ཡོད་པ་འགྲེལ་བརྗོད་གནང་སོང་། སྔོན་དང་བསྡུར་བ་ཡིན་ན་དེང་སང་ཡར་མ་གཏོགས་ཨ་ནི་སྡུག་རུ་སོང་ཡོད་མ་རེད་དྲན་གྱི་འདུག་དེ་ཡང་ཅིག་ད་ག་ཚོད་སྐད་ཆ་སྙན་པོ་བཤད་བཞག་ཡ་འགྲོ་དང་དེ་འདྲའི་སྐད་ཆ་མ་རེད། སྔོན་མ་དང་བསྡུར་བ་ཡིན་ན་དེང་སང་དཔེ་ཀློག་བྱེད་མཁན་མང་རུ་སོང་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་མ་ཡིན་ན་སྐད་དང་ཡི་གེ་ཟེར་དེ་ཕྱི་ནང་གཉིས་ཀ་ནས་ད་ཅིག་གི་འགོག་རྐྱེན་འདྲ་པོ་དང་ཏོག་ཙམ་ཉུང་ཉུང་འདྲ་བོ་ཞིག་ཚོར་བ་མེད་པའི་དུས་སྐབས་དུ་འཁེལ་བསྡད་ཡོད་ར། ཁ་རྩང་དེ་རིང་གི་དབང་དུ་བྱས་པ་ཡིན་ན་ཕྱི་ནང་གཉིས་ཀ་ནས་ཅིག་སྐད་དང་ཡི་གེ་གི་ཉེན་ཁ་འདྲ་པོ་ཅིག་མཐོང་ཡོང་དུས་ཙམ་པ་ལ་དེ་ནས་ཚང་མས་ཀྱི་དེ་ལ་རྩ་བ་ཆེན་པོ་དང་གལ་ཆེན་པོ་བརྩི་ཡ་དེ་ཧ་ཅང་གི་ད་ག་རེ་ཟེར་བརྒྱ་ཆ་འདྲ་བོ་མ་སོང་ན་ནི་ལྡབ་ཁ་ཤས་ཅིག་ཡང་འཕར་ཡོད་རེད། དེ་ང་རང་གི་ལྟ་ཚུལ་རེད། དེ་ནས་དཔེ་ཀློག་བྱེད་ཡ་དེ་མང་རུ་མ་གཏོགས་ཉུང་རུ་རྩ་བ་རང་ནས་ཕྱིན་ཡོད་མ་རེད་བསམ་གྱི་འདུག་ཚོང་གཉེར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་སྤྱིར་ན་བཙོང་སྟངས་ཀྱི་གོ་རིམ་འདྲ་པོ་དེ་ད་རང་རང་སོ་སོ་གི་ཅིག་ང་འདྲ་བོ་ཡིན་ན་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་ཉེ་འགྲམ་བསྡད་ཀྱི་ཡོད་རེད། དེ་ནས་དེབ་ཁང་གི་མིང་ལ་ནོར་བཟང་དཔེ་ཁང་ཟེར་ན་དེབ་ཁང་ཟེར་བསྡད་ཡོད་རེད། དེ་ནང་བཞིན་བཙོང་དུས་ཚང་མ་ལ་ཅིག་གི་ཉོ་མཁན་ཚང་མ་ལ་དབྱེ་བ་མེད་པའི་ཐོག་ནས་ཅིག་འགྲོ་ལུགས་འགྲོ་སྟངས་འདྲ་པོ་ད་གཅིག་པ་གཅིག་རྐྱང་བྱས་ནས་ག་དུས་ཡིན་ན་ཡང་དེའི་རྩ་དོན་ལ་སོན་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདྲ་བརྩི་གི་ཡོད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་དེ་ལ་དེབ་བཙོང་ན་ལོ་5་6་10་15་དེའི་སྐད་ཆ་མ་རེད། ད་ཅིག་ང་རང་གི་འཆར་གཞི་འདྲ་བོ་བྱས་པ་ཡིན་ན་ད་མི་ཚེ་གང་འཚམ་ཁོ་ར་ད་ག་རང་ལས་ཀ་དེའི་ཐོག་ནས་ཡར་རྒྱས་བཏང་ནས་ལས་ཀ་བྱེད་ཡ་གི་འདོད་པ་ཡོད་མཁན་དེ་འདྲ་ཡིན་དུས་ཚང་མ་ལ་དེ་བསྡད་པ་བྱས་པ་ལ་ནི་ལས་ཀ་དེ་ཚོ་ཐོག་མ་ནས་བྱེད་དུས་ཚང་མ་ལ་གཟབ་གཟབ་མ་བྱས་པ་ཡིན་ན་ཁྱད་མཚར་ཞེ་པོ་ཆགས་ཡ་གི་ཉེན་ཁ་ཡོད་རེད། ད་གདོང་ལེན་ཟེར་ན་ད་སྤྱིར་ན་ད་ལ་ལ་ཅིག་གི་གོང་ཆེ་འདུག་ཟེར་མཁན་ཡོད་རེད། ད་ཡག་པོ་མི་འདུག་ཟེར་མཁན་ཡོད་རེད། ཡག་པོ་འདུག་ཟེར་མཁན་ཡོད་རེད། ད་འདུག་དང་མི་འདུག་ཡག་པོ་འདུག་ཟེར་མཁན་དང་ཡག་པོ་མི་འདུག་ཟེར་མཁན་གཉིས་དེ་ བརྒྱ་ཆ་འདྲ་བོ་ཅིག་ཕར་བགོ་བྱས་པ་ཡིན་ན་ཕལ་ཆེར་བརྒྱ་ཆ་60་70་དེ་གི་ཧ་ལས་པའི་གི་རྗེས་སུ་ཡི་རང་བྱེད་ཀྱི་ཡོད་རེད། ད་ང་དེ་གི་འགྲིག་གི་ཡོད་རེད་བ། དེ་ནས་བརྒྱ་ཆ་20་30་དེ་ད་སྤྱིར་བཏང་གི་སྐྱོན་བརྗོད་བྱེད་མཁན་དང་ག་རེ་ཡིན་ན་ཡོང་གི་ཡོད་རེད། དེ་ལ་ཁྱད་པར་གང་ཡང་མི་འདུག་ང་སྤྱིར་ན་སྐད་ཆ་དྲང་པོ་བཤད་ན་ངས་དེ་གཅིག་གི་བཟོས་བཞག་པ་འདྲ་བོ་དང་རྫུན་མ་བཤད་བཞག་པ་དེ་འདྲ་གང་ཡང་མེད། ཡང་སྐྱོན་བརྗོད་བྱེད་མཁན་ལ་ལ་ཅིག་དངོས་གནས་ཡག་པོ་འདུག་སྐྱོན་བརྗོད་ཁ་རི་ཁ་ཐུག་བྱས་ཡོང་དུས་ཚང་མ་ལ་དེ་ཁོ་བཟོ་བཅོས་བཏང་འགྲོ་བ་ཡིན་ན་སོ་སོ་ཡར་རྒྱས་འགྲོ་ར། ཡིན་གཅིག་མིན་གཅིག་སྐྱོན་བརྗོད་བྱས་པ་ཡིན་ན་ནག་པོ་ཆགས་དགོས་ཡ་འདྲ་བོ་དང་ནག་པོ་ཡིན་དགོས་ཡ་ཅིག་ངོ་ཚ་དགོས་ཡ་སྤང་ཤོར་དགོས་ཡ་འདྲ་དེ་འདྲ་ད་སྐད་མི་འདུག་བསམ་གི་འདུག་ང་རང་བསམ་ཚུལ་བྱུང་ན་དེ་ཚོ་ཚང་མ་གདོང་ལེན་བྱས་ནས་ཡོང་ཡ་རེད་མ་གཏོགས། ཚང་མ་ལ་ཅིག་གི་ཁ་གཏད་ཅིག་ལན་རྒྱག་བསྡད་བསྡད་པ་ཡིན་ན་དེ་སོ་སོ་གི་དུས་ཚོད་འཕྲོ་བརླག་འགྲོ་བ་མ་གཏོགས་གཞན་པ་གང་ཡང་བྱེད་ངེས་ཚོགས་མེད། དེ་བཞིན་ནོར་བཟང་དཔེ་ཁང་གི་དཔེ་དེབ་ཚོང་གཉེར་ཙམ་མ་ཡིན་པར་འདི་ལོ་ནས་དཔེ་དེབ་པར་སྐྲུན་གྱི་ལས་གཞི་ཞིག་འགོ་འཛུགས་གནང་འཆར་ཡོད་བརྗོད་གནང་སོང་། ད་ང་ཚོས་གི་ད་ལོ་ནས་བཟུང་སྟེ་ང་ཚོ་དཔེ་ཁང་གི་ངོས་ནས་དེབ་མི་གཞན་པ་གི་དེབ་པར་སྐྲུན་བྱེད་ཡག་གི་ལས་གཞི་དེ་འདྲ་མང་པོ་ཞིག་འགྲོ་བསྡད་ཡོད། དེབ་རྩ་བ་ཆེན་པོ་དེ་ཚོ་པར་རྒྱབ་ཡ་དེ་མ་ཡིན་པ་གི་མི་གཞན་པ་གི་དེབ་བྲིས་པ་རྩ་བ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་སོ་སོ་གི་ངོས་ནས་པར་དགོས་ཟེར་བ་ཡིན་ན་སོ་སོའི་འགྲོ་སོང་བཏང་ན་ང་ཚོས་གི་དེ་ལས་ཀ་ཚང་མ་བྱས་ནས་ནི་བརྒྱ་ཆ་20་ཙམ་འདྲ་བོ་དེབ་ཁང་ལ་ཕར་འཐེན་འགྲོ་ཡ། ང་རང་ཚོ་གི་པར་གི་ཡིན་ཟེར་ན་དེ་ལ་ཡང་ཅིག་འགྲོ་སོང་ང་རང་ཚོའི་ངོས་ནས་བཏང་ཡ་དེ་འདྲ་ཅིག་བཀོད་བྱས་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ལྡི་ལི་བསམ་ཡས་གླིང་བོད་མི་ཡི་གཞིས་སྒར་གྱི་ནང་ལ་ཆོས་འབྲེལ་མཛད་ཡོད་འདུག་དེ་ཡང་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས། ཕྱི་ཚེས་23་ཉིན་གྱི་སྔ་དྲོར་རྒྱ་གར་རྒྱལ་ས་ལྡི་ལི་བསམ་ཡས་གླིང་བོད་མི་ཡི་གཞིས་སྒར་གྱི་ནང་གི་བོད་ཁྱིམ་ཉིན་མོ་ཡི་སློབ་གྲྭ་གི་ནང་ས་གནས་བོད་མི་གཙོ་བོར་གྱུར་པའི་གི་ཧི་མ་ལ་ཡ་རི་རྒྱུད་ཁུལ་གྱི་དད་ལྡན་མི་མང་ཁྱོན་བསྡོམས་1500་ལྷག་ཙམ་ཞིག་ལ་ཚེ་དཔག་མེད་ཀྱི་ཚེ་དབང་བསྩལ་གནང་ཡོད་པ་མ་ཟད། མཇུག་ཏུ་དད་ལྡན་མང་ཚོགས་ཚོར་གནང་མདོག་གི་བཀའ་སློབ་ཡང་གནང་ཡོད་པ་རེད་འདུག་ཡང་རྒྱ་ནག་གི་དབང་ཤུགས་ལ་བརྟེན་ནས་དེང་སྐབས་དར་སྲོལ་ཆེ་བའི་གི་གཟུགས་མཐོང་རྩེད་མོ་ཞིག་གི་ནང་རྒྱ་ནག་གི་ཚོར་སྣང་ཅན་གྱི་བོད་རང་དབང་སོགས་ཀྱི་ཚིག་བརྗོད་ཞིབ་བཤེར་གྱིས་བཀག་སྡོམ་བྱེད་ཀྱི་ཡོད་པ་རེད་འདུག་ཕྱི་ཚེས་23་གི་ཉིན་ཨ་རིའི་ནིའུ་ཡོག་གསར་ཁང་གིས་གནས་ཚུལ་སྤེལ་བའི་གི་ནང་ཕྱི་ཟླ་12་པ་གི་ནང་ལ་འགོ་བཙུགས་པའི་Marvel Rivals་ཞེས་པ་དེ། རྒྱལ་སྤྱིའི་ཐོག་ལ་བརྙན་འཕྲིན་རྩེད་མོ་ཆེ་ཤོས་ཀྱི་གྲས་སུ་ཞིག་ཡིན་ཞིང་། མི་གྲངས་ས་ཡ་40་ལྷག་ཙམ་ཞིག་གིས་རྩེད་མོ་དེ་ཡི་ནང་ལ་མཉམ་ཞུགས་བྱས་ཡོད་པ་རེད་འདུག་ཡིན་ན་ཡང་རྩེད་མོ་འདི་རྩེད་མོ་ཚོ་གི་ཐོག་ནས་རྩེད་རོགས་བྱས་ནའང་ཁ་བརྡ་གི་སྐབས་སུ་བོད་རང་དབང་དང་ཧོང་ཀོང་རང་དབང་དེ་བཞིན་ཐེན་ཨན་མིན་གནམ་བདེ་སྒོ་མོ་ཐང་ཆེན་སོགས་རྒྱ་ནག་ལ་ཆབ་སྲིད་ཀྱི་རྣོ་ངར་ཅན་གྱི་ཐ་སྙད་དེ་དག་འབྲི་མི་ཆོག་པར་བཀག་སྡོམ་བྱས་ཡོད་པ་བཟོས་ཡོད་འདུག་ཡང་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་རྒྱ་ནག་གི་ཧྥ་ལུན་ཀུང་ཆོས་འཁོར་སྒོམ་སྒྲུབ་ཚོགས་པ་ཡི་ཟློས་གར་འཁྲབ་སྟོན་ཚོགས་པ་ཧྲེན་དབྱི་ཟེར་བ་དེ་ཡི་འཁྲབ་སྟོན་པ་ཚོ་ལ་དམིགས་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་རྟེན་གཞི་བྱས་པའི་Canadian Art Centre ཟེར་བའི་གི་སྒྱུ་རྩལ་བསྟི་གནས་ཁང་དུ་འབར་རྫས་བཞག་ཡོད་པའི་གི་ཉེན་བརྡ་བཏང་ཡོད་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་རྟེན་གཞི་བྱས་པའི་Canadian Art Centre ཟེར་བའི་གི་སྒྱུ་རྩལ་བསྟི་གནས་ཁང་དུ་འབར་རྫས་ཀྱི་ཉེན་བརྡ་ཐོན་པའི་གི་རྐྱེན་གྱིས་མི་མང་ཕྱིར་འཐེན་བྱས་པ་དང་ས་ཁུལ་གྱི་ཉེན་རྟོག་པ་གིས་ཉེ་འཁོར་གྱི་འགྲོ་ལམ་བཀག་སྡོམ་བྱས་ཏེ་ཞིབ་བཤེར་ནན་པོ་བྱས་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་ཡོད་པ་རེད། དོན་རྐྱེན་དེ་ནི་རྒྱ་ནག་གཞུང་གིས་ཧྲེན་དབྱི་སྒྱུ་རྩལ་འཁྲབ་སྟོན་པ་ཚོ་ལ་དམིགས་པ་ཞིག་ཡིན་པ་ཧྲེན་དབྱི་སྒྱུ་རྩལ་ཚོགས་པ་དེ་གིས་གསལ་བསྒྲགས་བྱས་པར་མ་ཟད། ཨ་རི་གཞུང་ལ་ཡང་གནད་དོན་དེ་ཡི་ཐད་ལ་ཞིབ་ཕྲ་ཡི་རྟོག་ཞིབ་བྱེད་དགོས་པའི་གི་འབོད་སྐུལ་ཞུས་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཐའ་མཇུག་ཏུ་དེང་དུས་ཀྱི་རྒྱ་ནག་ཞེས་པའི་ལེ་ཚན་དེ་བློ་བཟང་ཆོས་འཕེལ་ལགས་ཀྱིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། ཉན་མཁན་རྣམ་པ་ཚོ། དེ་རིང་ང་ཚོ་དེང་དུས་ཀྱི་རྒྱ་ནག་ཟེར་བའི་གི་ལེ་ཚན་ནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་གྱི་ཐོག་ལ་གལ་གནད་ཆེ་བའི་གི་ཐའེ་ཝན་ནང་འཁྲུག་ཆེན་པོ་བཞི་ཟེར་བའི་གི་མཛུབ་སྟོན་འོག་ཐའེ་ཝན་ལས་དོན་ལྷན་ཚོགས་དང་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཐའེ་ཝན་ལས་དོན་ལྷན་ཁང་བཅས་ཀྱི་གི་འབྲེལ་ཡོད་ཀྱི་མི་སྣ་ཁག་དང་། རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་འགན་འཛིན་ཝང་ཧུའུ་ཉིང་ལ་ཐའེ་ཝན་ལས་དོན་ཐོག་ལ་ཕམ་ཉེས་ཆེན་པོ་བྱུང་ཡོད་པ་དང་། དེའི་ཐོག་ལ་སྐྱོན་བརྗོད་དང་ཁ་རྡུང་དྲག་པོ་བཏང་ཡོད་པ་མ་ཟད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལ་ཡང་ གནས་ཚུལ་བདེན་པ་མིན་པའི་མང་པོ་ཞིག་མཁོ་སྤྲོད་བྱས་པ་བཅས་ལ་བརྟེན་ནས་ཀྱི་ཁ་རྡུང་དང་སྐྱོན་བརྗོད་དྲག་པོ་བཏང་ཡོད་པ་སྐོར། རྒྱ་ནག་གི་ཆབ་སྲིད་དབྱེ་ཞིབ་པ་ཐང་ཅུན་ཡང་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་བྱས་པ་དེ་ཕབ་སྒྱུར་བྱས་ནས་ཀྱི་གུས་པས་ཀྱི་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ཡང་རྒྱ་ནག་གི་ལྟ་ཞིབ་ཞེས་པའི་གི་དྲ་རྒྱ་ཐོག་ལ་ཕྱི་ལོ་2025་ལོ་ཡི་ཕྱི་ཟླ་དང་པོ་ཚེས་22་ཉིན་གནས་ཚུལ་སྤེལ་གསལ་ལྟར་ན། ན་ནིང་གི་སྤྱི་ཟླ་11་པ་གི་ཟླ་མཇུག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་ལས་དོན་ལྷན་ཁང་གི་འགོ་ཁྲིད་ཝང་ཧུའུ་ཉིང་ལ་སྐྱོན་བརྗོད་དང་སྦྲགས་ཁ་རྡུང་དྲག་པོ་བཏང་བ་མ་ཟད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལ་ཡང་ཁ་རྡུང་དྲག་པོ་བཏང་ཡོད་པ་རེད། དེ་ཡི་གི་སྐོར་ལ་རྒྱ་ནག་གི་ཆབ་སྲིད་དབྱེ་ཞིབ་པ་ཐང་ཅུན་ཡང་གིས་གསུངས་ན། 其中第一条就是针对着柯文哲这一案，这个报道就说啊，习近平对王沪宁是当面提出了严厉批评，认为说柯文哲被这个调查、被逮捕呢，他其实是统战工作的一个重大的损失。说明什么呢？说明王沪宁主导的对台工作还有待加强，尤其是在保护岛内的统战力量的这方面的能力还很欠缺啊，需要进一步的加强。这是他的第一条。 དང་པོ་དེ། ཐའེ་ཝན་མང་གཙོ་ཚོགས་པ་གསར་འཛུགས་བྱེད་མཁན་ཁེ་ཝན་ཀྲེང་གི་གནད་དོན་ཡི་ཐོག་ནས་ཞི་ཅིན་ཕིང་གིས་ཝང་ཧུའུ་ཉིང་གི་གདོང་པ་ཐོག་ལ་མཛུབ་གུ་བཙུགས་ནས་ཀྱི་སྐྱོན་བརྗོད་དྲག་པོ་བྱས་ནས། རང་ཕྱོགས་ལ་ཡོད་པའི་གི་ཁེ་ཝན་ཀྲེང་ལ་ཐའེ་ཝན་གཞུང་གིས་བརྟག་དཔྱད་དང་འཛིན་བཟུང་བྱས་པ་དེ། འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་ཐོག་ལ་གྱོང་གུད་ཚབས་ཆེན་ཞིག་ཡིན་པར་བརྟེན། གནད་དོན་དེ་ཡི་ཐོག་ནས་ཝང་ཧུའུ་ཉིང་གིས་ཐའེ་ཝན་ལས་དོན་ཡི་ཐོག་ལ་སྔོན་ལས་ལྷག་པ་གི་ཤུགས་སྣོན་རྒྱག་དགོས་པ་མ་ཟད། ཐའེ་ཝན་ནང་གི་འཐབ་ཕྱོགས་གཅིག་གྱུར་གྱི་ནུས་པ་མ་འདང་པ་དེ་ཡི་ཐོག་ལ་ཤུགས་སྣོན་བརྒྱབ་ནས་ཀྱི་སྔར་ལས་ལྷག་པའི་གི་ནུས་པ་བཏོན་དགོས་པ་དང་། དེ་ཡི་ཐོག་ལ་ཕྱོགས་ཡོངས་ནས་ཀྱི་འབད་བརྩོན་བྱེད་དགོས་ཅེས་མཛུབ་སྟོན་བྱས་ཡོད་པ་རེད། ཡང་རྒྱ་ནག་གི་ཆབ་སྲིད་དབྱེ་ཞིབ་པ་ཐང་ཅུན་ཡང་གིས་མུ་མཐུད་ནས་ཀྱི་ཞི་ཅིན་ཕིང་གི་མཛུབ་སྟོན་གཉིས་པ་དེ་གསུངས་ན། 第二条呢，习近平就指示说，要在台湾的立法院之内呢，再搞一次比上一次，这个上一次就是指的5月份那次通过了国会改革法案啊，要比上一次还要声势更加浩大的反击，要彻底的挽回柯文哲事件的一个负面影响。而且呢，还要通过这次反击来显示出中共的政治力量已经可以掌控台湾的立法机构。 གཉིས་པར། མཐའ་གཅིག་ཏུ་ཁེ་ཝན་ཀྲེང་གི་རུལ་སུངས་ཀྱི་གནད་དོན་དེ་ཡི་གི་ཐོག་ནས་འཐབ་ཕྱོགས་གཅིག་གྱུར་ལས་དོན་ཐོག་གི་ཤུགས་རྐྱེན་ངན་པ་ཐེབས་ཡོད་པ་དེ་རྩ་བ་ཉིད་ནས་ངོ་བོ་འགྱུར་ཐབས་བྱེད་དགོས་པ་དང་། ངེས་པར་དུ་ཐའེ་ཝན་ཁྲིམས་བཟོ་ལྷན་ཁང་ནང་ལ་ཡང་བསྐྱར་གྱི་སྟངས་འཛིན་གྱི་ནུས་པ་བཏོན་དགོས་ཅེས་བཤད་ཀྱི་ཡོད་པ་རེད། དེའི་སྐོར་ལ་གསལ་བཤད་མདོ་ཙམ་ཅིག་བྱས་པ་ཡིན་ན། དེ་སྔོན་ཕྱི་ལོ་2024་ལོ་ཡི་ཕྱི་ཟླ་5་པ་ནང་ལ་གོ་མིན་ཏང་དང་མང་གཙོ་ཚོགས་པ་གཉིས་ཀྱི་གི་བཙན་དབང་གི་ཐོག་ནས་ཐའེ་ཝན་གྱི་རྩ་ཁྲིམས་ལ་འགྱུར་བ་བཏང་ནས་གི་ཐའེ་ཝན་ནང་ལ་མི་མང་ཁྲི་ཚོ་མང་པོ་ཞིག་གིས་ངོ་རྒོལ་བྱེད་དགོས་བྱུང་ཡོད་པ་རེད། དེ་རིང་ཞི་ཅིན་ཕིང་གིས་དེ་སྔོན་ལས་ནུས་པ་ཆེ་རུ་བརྒྱབ་ནས་གི་ཐའེ་ཝན་ཁྲིམས་བཟོ་ལྷན་ཁང་ནང་ལ་སྟངས་འཛིན་དམ་པོ་བྱེད་དགོས་པ་དང་། ནུས་པ་སྔར་ལས་ལྷག་པ་བཏོན་ནས་གི་དེའི་ཐོག་ལ་ཤུགས་སྣོན་རྒྱག་དགོས་ཅེས་བརྗོད་ཡོད་པ་སྐོར་ཁོང་གིས་ངོ་སྤྲོད་གནང་གི་ཡོད་པ་རེད། ཡང་རྒྱ་ནག་གི་ཆབ་སྲིད་དབྱེ་ཞིབ་པ་ཐང་ཅིན་ཡོན་གྱིས་མུ་མཐུད་ནས་ཀྱི་ཞི་ཅིན་ཕིང་གིས་མཛུབ་སྟོན་གནང་བའི་གི་དོན་ཚན་གསུམ་པ་ཡི་སྐོར་ལ་ཁོང་གིས་གསུངས་དོན་ལ། 第三条呢，就是说对台工作的系统下一阶段有一个工作重点，什么重点呢？就是必须要通过各种有效的渠道啊，向台湾岛内支持统一的这些力量，要去传达以下的信号，就是中共虽然没有公布统一的时间表，但是统一的进程一定会加快的。要让他们明白，说不再需要考虑2028年台湾选举的问题了。也就是说呢，中共不会允许2028年再举行一次很有可能是有利于民进党的大选。当然，这个就和那个2027年美国说，是吧？中共可能要对台湾动武，这个时间基本是能够契合上的。 དོན་ཚན་གསུམ་པ་ནི་ཐའེ་ཝན་ལས་དོན་གྱི་དུས་རིམ་རྗེས་མ་ཡི་ནང་ལ་གཙོ་ཆེ་ཤོས་དེ་ཐབས་ལམ་འདྲ་མིན་གྱི་ཐོག་ནས་ནུས་ཤུགས་ལྡན་པའི་ཐའེ་ཝན་ནང་གི་གཅིག་གྱུར་གྱི་ལྟ་བ་དང་གཅིག་གྱུར་གྱི་བསམ་བློ་ཡོད་མཁན་ཚོ་ལ་རྒྱབ་སྐྱོར་བྱེད་ཕྱོགས་ཐོག་ལ་ནུས་པ་ལྡན་པའི་གི་བརྡ་ལན་གསལ་པོ་ཞིག་སྟོན་དགོས་པ་དང་། གསལ་པོ་ག་རེ་སྟོན་དགོས་རེད་ཟེར་ན། རྒྱ་ནག་གིས་ད་ལྟ་ཐའེ་ཝན་བཅིངས་འགྲོལ་གཏོང་རྒྱུ་གི་དུས་ཚོད་དེ་བརྟན་པོ་བཟོ་མེད་ཀྱང་། ཐའེ་ཝན་བཅིངས་འགྲོལ་གཏོང་རྒྱུ་ཡི་ལས་དོན་ཐོག་ལ་གང་མགྱོགས་ཀྱི་ནུས་ཤུགས་རྒྱག་དགོས་པ་དང་། གཅིག་གྱུར་གྱི་བསམ་བློ་ཡོད་མཁན་ཚོ་ཡིས་ཕྱི་ལོ་2028་ལོ་ཡི་ཐའེ་ཝན་སྲིད་འཛིན་གྱི་འོས་བསྡུ་ཆེན་པོ་ཡི་ཐོག་ལ་བསམ་བློ་གང་ཡང་གཏོང་མི་དགོས་ཅེས་ བརྗོད་ཡོད་པ་རེད། དེ་ནི་ཨ་མི་རི་ཀ་གི་དབྱེ་ཞིབ་པ་ཁག་ཅིག་གིས་རྒྱ་དམར་གྱིས་ཕྱི་ལོ་2027ལོ་ལ་ཐའེ་ཝན་ནང་ལ་བཙན་འཛུལ་བྱེད་ཀྱི་རེད་ཟེར་བ་དེ་དང་མཐུན་པ་ཞིག་ཆགས་ཀྱི་ཡོད་པ་སྐོར་ཁོང་གིས་གསུང་གི་ཡོད་པ་རེད། ཡང་རྒྱ་ནག་གི་ཆབ་སྲིད་དབྱེ་ཞིབ་པ་ཐང་ཅིན་ཡོན་གྱིས་ཞི་ཅིན་ཕིང་གིས་མཛུབ་སྟོན་བྱས་པའི་གི་དོན་ཚན་བཞི་པ་ཡི་སྐོར་ལ་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། 第四条呢，就是所有对台工作系统都必须要向岛内所谓支持统一的爱国力量去传达一个重要信息。什么信息呢？就是大陆啊是他们坚强的后盾，他们在进行反独促统的各种活动之中，要更加的勇敢，要更加的有信心，要表现出更强的战斗力，不要怕受到打压等等啊。统一大业即将要完成，一旦是完成，必将就要论功行赏，而且对所谓的台独势力呢，要进行严厉的惩罚等等等等，大概就是这几个。 དོན་ཚན་བཞི་པ་དེ་ཐའེ་ཝན་གྱི་ལས་དོན་ཡོངས་རྫོགས་དེ་སྔར་ལས་ལྷག་པའི་གི་ཐའེ་ཝན་ནང་ལ་ཡོད་པའི་གི་གཅིག་གྱུར་གྱི་བསམ་བློ་དང་ལྟ་བ་ཡོད་མཁན་རྒྱལ་གཅེས་པ་རྣམས་ཀྱི་གི་སྟོབས་ཤུགས་ཐོག་ལ་མི་ཉམས་རྒྱུན་འཛིན་དང་སྔར་ལས་ལྷག་པའི་གི་ནུས་པ་བཏོན་ཐབས་ལ་བརྡ་ལན་གསལ་པོ་ཞིག་སྟོན་དགོས་པ་རེད། བརྡ་ལན་གསལ་པོ་ཅི་སྟོན་དགོས་རེད་ཟེར་ན། དང་པོ་དེ་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་སྐམ་ས་ཆེན་པོ་གི་འགྱུར་བ་མེད་པའི་གི་ཐོག་ནས་ཁོང་རྣམས་ཀྱི་གི་རྒྱབ་རྟེན་ཤུགས་ཆེན་ཞིག་ཡིན་པ་དང་། གཉིས་པ་དེ་ཐའེ་ཝན་རང་བཙན་ལ་ངོ་རྒོལ་གྱི་ལས་འགུལ་འདྲ་མིན་ནང་ལ་མཉམ་ཞུགས་བྱས་པ་མ་ཟད། དཔའ་བློ་ཁོག་ལྡན་པའི་གི་ཐོག་ནས་ནུས་ཤུགས་རྒྱག་དགོས་པ་དང་། དེ་དང་ཕྱོགས་མཚུངས་ཡིད་ཆེས་བརྟན་པོ་བྱེད་དགོས། དེ་དང་ཆབས་ཅིག་སྔར་ལས་ལྷག་པའི་གི་འཐབ་འཛིང་གི་ནུས་པ་དེ་གསལ་པོ་སྟོན་དགོས་པ་དང་། དེ་བཞིན་རྡུང་རྡེག་ཕོག་འོང་བསམ་ནས་གི་འཇིགས་སྣང་བྱེད་རྒྱུ་མེད་པར། རྒྱ་ནག་གཅིག་གྱུར་གྱི་བྱ་གཞག་ཆེན་པོའམ་ལས་དོན་ཆེན་པོ་དེ་སྒྲུབ་རྒྱུ་ཡིན་པ་དང་། ལས་དོན་དེ་འགྲུབ་ཚར་བའི་གི་སྐབས་སུ་བྱས་རྗེས་གཞི་ལ་བཞག་ནས་གི་བྱ་དགའ་སྤྲད་རྒྱུ་ཡིན། དེ་དང་མཉམ་དུ་ཐའེ་ཝན་རང་བཙན་གྱི་ནུས་ཤུགས་དང་ལས་འགུལ་སྤེལ་མཁན་རྣམས་ལ་ཉེས་ཆད་དྲག་པོ་གཏོང་རྒྱུ་ཡིན་ཅེས་འཁོད་ཡོད་པ་རེད། ཡང་རྒྱ་ནག་གི་ཆབ་སྲིད་དབྱེ་ཞིབ་པ་ཐང་ཅིན་ཡོན་གྱིས་མུ་མཐུད་ནས་གི་གསུངས་ན། 不仅如此呢，就是这篇报道还披露说，北京官场呢最近就盛传说，习近平在近日是大发雷霆，他把王毅也给痛骂了一顿。原因就是说，在美国大选尘埃落定之前呢，当时王毅和外交部所主导的一个智库啊，他们不断地给习近平就呈送了各种各样的报告。核心呢，就是说这次美国大选呢，无论是谁胜选，在大选之后，美国都很有可能会再次的出现很大的社会动荡啊，族群会更加的撕裂，会爆发严重的政治纷争啊，等等等等。 དེ་དང་མ་ཚད་གནས་ཚུལ་དེའི་ནང་ལ་འཁོད་པར་གཞིགས་ན། ཞི་ཅིན་ཕིང་ཁོང་ཁྲོ་དྲག་པོ་ལངས་ནས་གི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལ་ཡང་ཁ་རྡུང་དྲག་པོ་བཏང་ཡོད་པ་རེད། རྒྱུ་མཚན་ནི་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་གཙོ་འགན་བཞེས་པའི་གི་ཐོག་ནས་ཞི་ཅིན་ཕིང་ལ་ཨ་རི་གི་སྲིད་འཛིན་འོས་བསྡུ་ཡི་སྐབས་སུ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་སུ་ལ་རྒྱལ་ཁ་ཐོབ་རུང་། འོས་བསྡུ་ཡི་རྗེས་སུ་ཨ་རིའི་ནང་ལ་སྤྱི་ཚོགས་བརྟན་ལྷིང་མེད་པ་དང་། མི་རིགས་བར་ལ་འགལ་ཟླ་ཆེ་རུ་འགྲོ་བ་དང་། ནང་འཁྲུག་ཆེན་པོ་ཡོང་གི་ཡོད་པ་མ་ཟད། ཆབ་སྲིད་ཀྱི་ལྟ་བ་མི་མཐུན་པའི་གི་ཐོག་ནས་ཨ་རི་གི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ངན་པ་ཞིག་ཐེབས་རྒྱུ་ཡིན་པ་སོགས་ཀྱི་གི་གནས་ཚུལ་བདེན་པ་མིན་པའི་མང་པོ་ཞིག་ཞི་ཅིན་ཕིང་ལ་སྤྲད་ཡོད་པ་རེད། དེའི་ཐོག་ནས་ཞི་ཅིན་ཕིང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་ཝང་དབྱི་དང་འབྲེལ་ཡོད་ཀྱི་མི་སྣ་ཁག་ལ་ཁ་རྡུང་དྲག་པོ་བཏང་པ་ཞིག་རེད་ཅེས་གསུང་གི་ཡོད་པ་རེད། ཡང་རྒྱ་ནག་གི་ཆབ་སྲིད་དབྱེ་ཞིབ་པ་ཐང་ཅིན་ཡོན་གྱིས་མུ་མཐུད་ནས་གི་གསུངས་ན། 但是呢，没想到在大选结束以后啊，上述种种的判断不但没有出现，反而还出现了看起来这个权力交接会很顺利，而且美国社会也呈现出相当安定的这么一种状态。所以呢，王毅就真是就出现严重的错判、误判，是吧？导致习近平就对他这个发了一通火。 ཡིན་ན་ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཝང་དབྱི་གིས་བརྗོད་པ་ནང་བཞིན་གྱི་ཨ་རིའི་ནང་ལ་གནས་ཚུལ་དེ་ཚོ་བྱུང་མེད་པ་མ་ཟད། ཞི་བདེ་བག་ཕེབས་ཡི་ངང་ནས་དབང་ཆ་རྩིས་སྤྲོད་བྱས་ཡོད་པ་དང་། ཨ་རི་གི་སྤྱི་ཚོགས་ནང་ལ་ཡང་ཞི་འཇམ་བརྟན་ལྷིང་ཡི་ངང་ལ་གནས་བཞིན་པ་དེ་གསལ་པོ་མངོན་ཡོད་པ་རེད། དེ་ཡི་གི་ཐོག་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཙོ་བོར་གྱུར་པའི་གི་མི་སྣ་ཁག་གིས་ཚོད་དཔག་བྱས་པ་དེ་བདེན་པ་བྱུང་མེད་པར་བརྟེན། ཞི་ཅིན་ཕིང་ཁོང་ཁྲོ་དྲག་པོ་ལངས་ནས་གི་སྐྱོན་བརྗོད་དང་ཁ་རྡུང་གཏོང་དགོས་བྱུང་ཡོད་པ་རེད་ཅེས་ཁོང་གིས་ངོ་སྤྲོད་གནང་གི་ཡོད་པ་རེད། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དུས་ཚོད་ཀྱིས་རྐྱེན་པས་དེང་དུས་ཀྱི་རྒྱ་ནག་ཟེར་བའི་གི་ལེ་ཚན་འདི་འགོ་བརྩམས་འདི་ན་བཞག་གི་ཡིན། ལེ་ཚན་འདི་བསྐྱར་སྒྲིག་དང་ཕྱོགས་སྒྲིག་ཞུ་མཁན་སྒྲོལ་དཀར་ལགས་དང་། རྒྱང་སྲིང་བྱེད་མཁན་ང་ཆོས་ལན་སུ་བློ་བཟང་ཆོས་འཕེལ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཁོ་ཐེངས་ཐད། དེ་རིང་གི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།